ང་རང་ཚོ་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་ཡ་འདྲ་པོ། ཅིག་སྨན་པས་ནད་པའི་ཞབས་འདེགས་ཞུ་ཡ། ནད་གཡོག་པ། སྨན་གཡོག་པ། སྨན་གཡོག་པས་ནི་ནད་པའི་ཞབས་འདེགས་ཞུ་ཡ། འོ་ད་འདི་ཚོའི་གྲས་དེ་ཨེ་ནི་ཅིག་ཚེ་རིང་པོ་ཡོང་ཡ། ཅིག་གཟུགས་བཟང་པོ་ཡོང་ཡ། དེ་འདྲ་འདྲ་པོའི་ད་རྒྱུ་ཚོགས་གཙོ་བོ་ཡིན་ས་རེད། གཉིས་པ་ནི། མར་མེ་ལ་སོགས་པའི་སྣང་བ་དང་གོས་གསར་པ་བྱིན་པའོ། གཞན་ཡང་ཁྲོ་བ་མེད་པ་ལ་ཁྲོ་བ་མེད་ལ་དད་པ་དང་བ་བརྒྱ་བྱིན་པ་ཡི་གཟུགས་བཟང་ཉིད། ཕྲག་དོག་མེད་པའི་འབྲས་བུ་ནི་མི་སྐལ་བ་བཟང་པོར་རབ་ཏུ་བཞེད་ཅེས་སོ། གསུམ་པ་ནི་མི་ང་རྒྱལ་སྦྱོང་བ་ནི་མི་བླ་མ་ལ་སོགས་པ་བླ་མ་ཕྱག་ལ་སོགས་པ་དང་གཞན་ལ་བྲན་དུ་གུས་པར་བྱ་བའོ། བཞི་པ་ནི་མི་ཟས་གོས་ལ་སོགས་པ་སློང་བ་ལ་དེ་དག་སྦྱིན་པ་དང་མི་སློང་ཡང་ཕན་འདོགས་པ་དང་སྡུག་བསྔལ་བ་དང་ཡོན་ཏན་གྱི་མི་ཤེས་ཀྱི་ཡོ་བྱད་མེད་པ་ལ་ཕར་ཕྱིན་པའོ། ལྔ་པ་ནི་ངག་གི་མི་དགེ་བ་བཞི་སྤོང་བ་ལ་གོམས་པའོ། དྲུག་པ་ནི་ཕྱི་མ་ལ་རང་ལ་ཡོན་ཏན་སྣ་ཚོགས་སྒྲུབ་པར་སྨོན་ལམ་འདེབས་ཤིང་དཀོན་མཆོག་གསུམ་ལ་མཆོད་པ་དང་འཕགས་མ་དང་ཉན་རང་དང་མཁན་སློབ་དང་བླ་མ་རྣམས་ལ་མཆོད་པ་བྱེད་པའོ། བདུན་པ་ནི་སྐྱེས་པའི་ཡོན་ཏན་ལ་མ་དགའ་བ་དང་བུད་མེད་ཀྱི་དངོས་པོ་ལ་མི་དགའ་ཞིང་ཉེས་དམིགས་སུ་ལྟ་བ་དང་བུད་མེད་ཀྱི་ལུས་འདོད་པ་དང་འདུན་པ་ལྡོག་པ་དང་ཕོ་ཡི་དབང་པོ་སྤྱོད་པ་རྣམས་ཐར་བར་བྱའོ། བརྒྱད་པ་ནི་མི་གཞན་གྱིས་བསྟེན་མི་ནུས་པ་རང་གིས་བྱེད་པ་དང་རང་དང་སྡོམ་པའི་ནུས་པ་ལ་གྲོགས་བྱེད་པ་དང་བཟའ་བ་དང་བཏུང་བ་སྟེར་བའོ། རྒྱུ་བརྒྱད་པོ་དེ་རྒྱུ་གསུམ་དང་ལྡན་ན་མ་ཕུལ་དུ་བྱུང་བར་འགྱུར་རོ། རྒྱུ་གསུམ་ནི་རྒྱུ་གསུམ་ལ། སེམས་རྣམ་པར་དག་པ་ལ་བ་རང་ལ་འདོད་པ་ཉིད། རྒྱུ་སྒྲུབ་པའི་དགེ་བ་ནི་བླ་ན་མེད་པ་ཡང་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བ་ནི་མི་རྣམ་སྨིན་ལ་མི་རེ་བའོ། སྙིང་ཐག་པ་ནི་མི་རྒྱུ་རྣམ་པར་གྲུབ་པ་ནི་མི་ཤུགས་དྲག་པའོ། གཞན་ལ་ལྟོས་པ་གཉིས་ནི། ཆོས་མཐུན་པ་རབ་འབྲིང་ཐ་གསུམ་མཐོང་ན་ཕྲག་དོག་དང་བྲལ་བ་དང་བ་ཉེས་པ་སྤངས་ནས་རྗེས་སུ་ཡི་རང་བ་དང་བ་དེ་ལྟར་ལྟར་མ་ནུས་ན་ཡང་ཉིན་རེ་བཞིན་དུ་སྤྱད་བྱར་ལན་མང་དུ་གཏོང་བའོ། སྦྱོར་བ་དག་པ་ལ་རང་ལ་ལྟོས་ནས་ནི་དུས་རིང་བ་དང་བར་མ་ཆད་པ་དང་ཤུགས་དྲག་པའོ། གཞན་ལ་ལྟོས་པ་ནི་ཡང་དག་པར་མ་བླངས་པ་ལེན་དུ་འཇུག་པ་དང་བླངས་པ་རྣམས་དགའ་བ་སྐྱེད་པའི་ཕྱིར་བསྔགས་པ་བརྗོད་པ་དང་རྒྱུན་མི་འཆད་པར་བྱེད་པ་དང་མི་འདོར་བར་བྱེད་པའོ། ཞིང་དག་པ་ནི་བསམ་སྦྱོར་དེ་ཉིད་ཀྱི་འབྲས་བུ་མང་ཞིང་བཟང་བ་སྟེར་བས་ན་ཞིང་དུ་འདྲ་བས་སོ། དེ་དག་ནི་བྱང་ས་ལས་གསུངས་པ་ལ་འགྲེལ་བས་ཁ་བསྐངས་ནས་བཤད་པའོ། གསུམ་པ་བསམ་ནས་མཇུག་ཏུ་བྱ་བའི་ཚུལ་ལ་སྟེ། སྤྱིར་བདེ་བ་དང་ཁྱད་པར་དུ་སྟོབས་བཞི་སྦྱང་བའི་ཚུལ་ལ་དང་པོ་ནི་སྤྱོད་འཇུག་ལས། མི་དགེ་བ་ལས་ལྟུང་བྱུང་དེ་ལས་ཇི་ལྟར་ངེས་ཐར་ཕྱིར། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས། ཞེས་དང་། དགེ་སྦྱོར་དེ་ཐམས་ཅད་རྩ་བ་མེད་པ་རུ་གསུངས། དེ་ཡི་རྩ་བ་དག་ཏུ་ཡང་། རྣམ་སྨིན་འབྲས་བུ་བསྒོམས་པས་སོ། ཞེས་པ་ལྟར་དཀར་ནག་གི་ལས་དང་འབྲས་བུ་ཤེས་པར་བྱས་ནས་ཤེས་པ་ཙམ་ལ་མི་འཇོག་པར་ཡང་དང་ཡང་དུ་གོམས་པར་བྱ་སྟེ། འདི་ཤིན་ཏུ་ལྐོག་ཏུ་གྱུར་པའི་ངེས་པ་ཆེས་རྙེད་དཀའ་བའི་ཕྱིར་རོ། དེ་ཡང་ཏིང་འཛིན་རྒྱལ་པོ་ལས། ཟླ་བ་མ་བྱས་པ། གནད་དུ་ཞིང་ངན་རི་བྲག་གྲོང་དུ་བྱས་པའི་ས་གཞི་ལ། ནམ་མཁའི་ཁམས་ནི་མི་རྣམས་གཞན་གྱུར་ཀྱང་། ཁྱོད་ནི་མི་བདེན་པ་ཡི་སེམས་སུ་ཞེས་གསུངས་པ་ལྟར། དེ་ཞེས་པའི་གསུང་ལ་ཡིད་ཆེས་པར་བྱས་ལ་བསྐྱངས་ཏེ། འདི་ལ་བཅོས་མིན་གྱི་ངེས་པ་མ་ཡིན་ན་ཆོས་གང་ལ་ཡང་རྒྱལ་བ་དགྱེས་པའི་ངེས་པ་མི་རྙེད་དོ། ཁ་ཅིག་སྟོང་པ་ཉིད་ལ་ངེས་པ་རྙེད་པ་སྐད་ཟེར་ནས་ལས་དང་འབྲས་བུ་ལ་ངེས་པ་མེད་ཅིང་དེ་ལ་མི་བརྩི་བ་ནི་སྟོང་ཉིད་ཀྱི་དགོངས་པ་ཕྱིན་ལོག་ཏུ་སོང་སྟེ། སྟོང་ཉིད་བསྒོམས་ན་ནི་དེ་ཉིད་རྟེན་ཅིང་འབྲེལ་འབྱུང་གི་དོན་དུ་མཐོང་། རྟེན་འབྲེལ་གྱི་དོན་དུ་མཐོང་ནས་ལས་འབྲས་ལ་ངེས་པ་སྐྱེ་བའི་གྲོགས་སུ་འགྱུར་བའི་ཕྱིར་ཏེ། མདོ་དེ་ཉིད་ལས། སྒྱུ་མ་ཆུ་བུར་སྨིག་རྒྱུ་གློག་འདྲ་ཞིང་། ཆོས་རྣམས་ཐམས་ཅད་ཆུ་ཡི་ཟླ་བ་བཞིན། ཤི་ནས་འཇིག་རྟེན་ཕ་རོལ་འགྲོ་བ་ཡི། སེམས་ཅན་ཤེད་ལས་སྐྱེས་པ་མི་དམིགས་ཀྱང་། ལས་རྣམས་བྱེད་པ་མེད་པར་མི་འགྱུར་ཏེ། དཀར་ནག་ཇི་བཞིན་འབྲས་བུ་སྨིན་པར་བྱེད། རིགས་པའི་ཚུལ་གྱིས་སྒོ་འདི་བཟང་པོ་སྟེ། ཕྲ་ཞིང་མཐོང་དཀའ་རྒྱལ་བའི་སྤྱོད་ཡུལ་ཡིན། ཞེས་གསུངས་སོ། དེས་ན་རྟེན་འབྲེལ་ལས་གཉིས་རྒྱུ་དང་འབྲས་བུ་རུ་བྱས་པ་ལ་ངེས་པ་སྐྱེས་པ་ཉིད། འདུ་བྱེད་རྟེན་འབྲེལ། གཙོ་བོ་འདུ་བྱེད་རྟེན་འབྲེལ་མིན་འགྲོ། དེས་ན་རྟེན་འབྲེལ་ལས་གཉིས་རྒྱུ་དང་འབྲས་བུ་བྱས་པ་ལ་ངེས་པ་སྐྱེད་ཅིང་ཉིན་མཚན་ཀུན་ཏུ་སྒོ་གསུམ་ལ་རྟོག་པ་ཞིག་གིས་ངན་འགྲོར་སྤྱོད་ཀྱི་མི། ཐོག་མར་རྒྱུ་འབྲས་ཀྱི་རྣམ་དབྱེ་ལ་མི་མཁས་ཤིང་། ཅུང་ཟད་ཤེས་ཀྱང་སྒོ་གསུམ་བག་ཡངས་སུ་འཇུག་པ་ནི་ངན་འགྲོའི་སྒོ་འབྱེད་པ་ཁོ་ན་སྟེ། རྒྱ་མཚོའི་ཞུགས་པ་ལེན་པའི་ཀླུ་ཡི་བདག་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས། ཆོས་གཅིག་གིས་ངན་སོང་ངན་འགྲོར་ལོག་པར་ལྟུང་བར་སྐྱེ་བ་ཡང་དག་པར་བརྗོད་དོ། ཆོས་གཅིག་པུ་གང་ཞེ་ན་འདི་ལྟ་སྟེ། བདག་ཇི་ལྟར་གྱུར་ཅིང་ཉིན་མཚན་རྣམས་འདའ་ཞིང་། བདག་ཇི་ལྟར་གྱུར་ཅིང་ཉིན་མཚན་རྣམས་འདའ་ཞིང་འདུག་སྙམ་དུ་དགེ་བའི་ཆོས་རྣམས་ལ་སོ་སོར་རྟོག་པ་སྟེ་ཞེས་གསུངས་པའི་ཕྱིར་རོ། དེ་ལྟར་རྒྱུད་ལ་བརྟགས་པ་ན་གོང་མ་རྣམས་ཀྱི་ཞལ་ནས་ལས་རྒྱུ་འབྲས་ཀྱི་སྐབས་ཀྱི་ཆོས་དང་བསྟུན་པ་ན་ཡེ་མི་མཐུན། འདིར་འོ་སྐོལ་འཆུག་དེ་ན་ཡེ་མི་ཐར། ལས་འབྲས་དང་བསྟུན་ནས་མཐུན་ནམ་མི་མཐུན་བལྟ་བ་ཡིན། ཆོས་ཀྱིས་རང་རྒྱུད་ཞུ་དག་བྱས་ཙ་ན་མཐུན་པ་ཡེ་མེད། མ་མཐུན་པ་ལ་ཞེ་ཐག་པ་ནས་དེ་ལྟར་རིག་རྒྱུ་ཞིག་བྱུང་ན་མཁས་པ་ཡིན་ཏེ་ཚོམས་ལས། བྱིས་པ་གང་ཞིག་བྱིས་པའོ་ཞེས་ཤེས་པ་དེ་ནི་ཤེས་པ་དེ་འདིར་མཁས་པ་ཡིན་ཞེས་གསུངས་སོ། ཆོས་དང་བསྟུན་ཙ་ན། རོ་ཁུ་བ་ལྟར་རྒྱབ་གནོན་དུ་སོང་བ་ལ་ཆོས་པ་དང་མཁས་བཙུན་གྱི་ཡང་རྩེར་རེ་ན་བྱིས་པའི་མཐའ་ཆ་ཡིན་ཏེ་ཚོམས་ལས། བྱིས་པ་གང་ཞིག་མཁས་ཟིན་པ་དེ་ནི་བྱིས་པ་ཞེས་བརྗོད་དོ་ཞེས་གསུངས་པས་མ་མཐའ་ནའང་ཆོས་ལ་ཤེས་ཡེ་སོམས་ཤིག་གསུང་ངོ་། ཆོས་ལ་བསམ་ཤེས་དགོས་གསུངས་ཡིན་པ་རེད། པོ་ཏོ་བ་ཡང་སྐྱེས་རབས་ཀྱི་འདི་དྲངས་ནས་རྒྱུད་ལ་བརྟག་དགོས་པ་ཞིག་སྟེ་ཇི་སྐད་དུ། ནམ་མཁའ་དང་ནི་ས་གཞིའི་བར་ཡང་རིང་། རྒྱ་མཚོའི་ཕ་རོལ་ཚུ་རོལ་འགྲམ་ཡང་རིང་། ཤར་ནུབ་གཉིས་ཀྱི་རི་བར་དེ་བས་རིང་། ཕལ་དང་དམ་པའི་ཆོས་ཀྱང་དེ་བས་རིང་། ཞེས་གསུངས་ཏེ་ཕལ་པ་རང་ཅག་དང་ཆོས་གཉིས་དཔེ་དེ་དག་དང་འདྲ་བར་བར་ན་རྒྱང་ཆེན་པོ་ཡོད་པར་གསུངས་སོ། ཚིགས་བཅད་འདི་ནི་བྱང་སེམས་ཟླ་བས་བྲམ་ཟེ་ལེགས་བཤད་ཀྱི་སྐྱེར་ཁྱེར་འོངས་པ་ལ། སྐྱེར་ཁྱེར་འོངས་པ་གཅིག་ལ་སྲང་1000་ཕུལ་ནས་བླངས་པའི་ཆོས་སོ། སྟོད་ལུང་པའི་ཞལ་ནས་ཀྱང་། རྟོག་ཤེས་པ་གཅིག་གིས་བརྟགས་ན་རེ་ཞིག་ལ་གྲུ་གུ་བབ་ལ་བཏང་བ་དང་ཆོས་དང་ཇེ་རིང་སོང་བ་ཞིག་འོང་གསུང་ངོ་། དེ་ལྟར་བསམས་ནས་ཀྱང་ཉེས་སྤྱོད་ལས་ལྡོག་པའི་ཚུལ་ནི་བདེན་པ་པའི་ལེའུ་ལས། རྒྱལ་པོ་ཁྱོད་ནི་སྲོག་གཅོད་མ་མཛད་ཅིག། སྐྱེ་བོ་ཀུན་ལ་སྲོག་ནི་རབ་ཏུ་སྤངས། དེ་བས་ཡུན་རིང་ཚེ་བསྲུང་སུ་འདོད་པས། ཡིད་ཀྱི་གུ་ལའང་སྲོག་གཅོད་མི་བསམ་མོ། ཞེས་གསུངས་པ་ལྟར། མི་དགེ་བ་བཅུ་དང་གཞན་ཡང་སྔར་བཤད་པའི་ཁ་ན་མ་ཐོ་བ་རྣམས་ལ་ཀུན་སློང་གི་བསམ་པ་ཙམ་ཡང་མི་འགྱུར་བར་སྡོམ་སེམས་ཀུན་ཏུ་བསྟེན་གོམས་པར་བྱ། ལན་མང་དུ་བྱའོ། དེ་ལྟར་ཉེས་སྤྱོད་ལས་མ་ལོག་ན་སྡུག་བསྔལ་མི་འདོད་བཞིན་དུ་མྱོང་དགོས་ཏེ། གང་དུ་ཕྱིན་ཀྱང་མི་ཐར་བའི་ཕྱིར་རོ། དེའི་ཕྱིར་འཕྲལ་དུ་བདེ་བར་འཕྲལ་དུ་ཅུང་ཟད་བདེ་བར་སྣང་ཡང་འབྲས་བུ་སྨིན་པའི་ཚེ་ན་མཆི་མས་གདོང་གཡོགས་ཏེ་མི་འདོད་བཞིན་དུ་བསྟེན་དགོས་པའི་ལས་རྣམས་ནི་བྱ་བར་མི་རིགས་ལ། རྣམ་སྨིན་མྱོང་བའི་ཚེ་ན་ཁ་ན་མ་ཐོ་བ་མེད་པའི་དགའ་བདེ་ལ་ལོངས་སྤྱོད་པའི་ལས་རྣམས་ནི་བྱ་བར་རིགས་ཏེ། ཚོམས་ལས། ཁྱོད་ནི་སྡུག་བསྔལ་གྱིས་འཇིགས་ཤིང་། ཁྱོད་ལ་སྡུག་བསྔལ་མི་སྡུག་ན། མངོན་སུམ་དག་གམ་ལྐོག་ཏུའང་རུང་། སྡིག་པ་ཅན་གྱི་ལས་མི་བྱ། གལ་ཏེ་སྡིག་པའི་ལས་བྱས་སམ། བྱས་ཀྱང་རུང་སྟེ་ཁྱོད་ཀྱིས་ནི། ལྐོག་ཅིག་ལངས་ཏེ་བྲོས་བྱས་ཀྱང་། སྡུག་བསྔལ་ལས་ནི་ཐར་མི་འགྱུར། གང་དུ་གནས་ན་ལས་ཀྱིས་མི་ཚུགས་པའི། ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལའང་མིན་རྒྱ་མཚོའི་ནང་ནའང་མིན། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མིན། ཞེས་དང་། བྱིས་པ་ཤེས་རབ་ཆུང་ངུ་དག། བདག་ལ་དགྲ་བཞིན་བྱེད་པ་ཡིས། གང་ཞིག་འབྲས་བུ་ཚར་འགྱུར་བའི། སྡིག་ཅན་ལས་ནི་སྤྱོད་པར་བྱེད། གང་དག་བྱས་པས་གདུང་འགྱུར་ཞིང་། མཆི་མས་གདོང་གཡོགས་ངུ་བཞིན་དུ། རྣམ་སྨིན་སོ་སོར་བསྟན་པ་ཡི། ལས་དེ་དག་ནི་མ་བྱས་ལེགས། གང་ཞིག་བྱས་ན་མི་གདུང་ཞིང་། དགའ་ཞིང་ཡིད་ནི་བདེ་བ་ཡི། རྣམ་སྨིན་སོ་སོར་བསྟན་པ་ཡི། ལས་དེ་དག་ནི་བྱས་ན་ལེགས། བདག་ཉིད་བདེ་བར་འདོད་པའི་ཕྱིར། དགོད་ཅིང་སྡིག་པའི་ལས་བྱས་པས། སྡིག་ལས་དེ་ཡི་རྣམ་སྨིན་དག། ངུ་ཞིང་ཉམས་སུ་མྱོང་བར་འགྱུར། ཞེས་དང་། སྡིག་ལས་འཕྲལ་དུ་ངེས་པ་ནི། མཚོན་བཞིན་གཅོད་པར་མི་བྱེད་ཀྱང་། སྡིག་པའི་ལས་ཀྱི་འགྲོ་བ་དག། ཕ་རོལ་ཏུ་ནི་མངོན་པར་འགྱུར། གང་དུ་དེ་དག་རྣམ་སྨིན་ནི། ཚ་བ་སོ་སོར་བསྟན་པ་ཡི། སྡིག་པའི་ལས་ཀྱི་འགྲོ་བ་དག། ཕ་རོལ་ཏུ་ནི་ཤེས་པར་འགྱུར། ལྕགས་ལས་གཡའ་ནི་ལངས་གྱུར་པ། ལངས་པ་དེ་ནི་བདེ་སྐྱིད་ས། དེ་བཞིན་མ་དག་བྱས་པ་ཡི། རང་གི་ལས་ཀྱིས་ངན་འགྲོར་འགྲོ། ཞེས་སོ། ཕུ་ཆུང་བ། ཕུ་ཆུང་བ་ལ་ཁམས་ལུང་པས། དགེ་བཤེས་པ་ནི་ལས་འབྲས་ཁོ་ན་གལ་ཆེ་བར་གསུང་བ་ལ། ད་ལྟ་བཤད་པ་དང་ཉན་པ་དང་སྒོམ་རིན་མེད་པར་བྱེད་དེ། འདི་ཁོ་ན་ཉམས་སུ་བླང་དཀའམ་སྙམ་གསུངས་པས། ཕུ་ཆུང་བ་ཡང་དེ་གཙུག་ལ་གསུང་བ་དང་། སྟོན་པའི་ཞལ་ནས་ཇོ་བོ་པ་སྙིང་ཁམས་ཆེར་མི་རུང་རྟེན་འབྲེལ་འདི་ཕྲ་གསུང་བ་དང་། ཕུ་ཆུང་བའི་ཞལ་ནས་ང་ནི་རྒས་ཁར་མཛངས་བླུན་ལ་ཁ་ལྷན་སོང་གསུང་བ་དང་། ཤ་ར་བའི་ཞལ་ནས་སངས་རྒྱས་ཀྱི་ཉེས་སྐྱོན་ཅི་བྱུང་ཡང་ཕྱོགས་ངན་དང་ཁ་ལན་ལ་ལེ་ལན་མ་འདེབས་པར། ལས་འདི་བྱས་པའི་འབྲས་བུ་འདི། ལས་འདི་བྱས་པས་འདིར་སྐྱེས་བྱ་བ་ཤ་སྟག་གསུངས་གསུང་ངོ་། ད་གཉིས་པ། སྟོབས་བཞི་སྦྱང་བའི་ཚུལ་ནི། དེ་ལྟར་ཉེས་སྤྱོད་ཀྱིས་མ་གོས་པ་ལ་འབད་ཀྱང་། ཉེས་སྤྱོད་ཀྱིས་མ་གོས་པ་ལ་འབད། མ་གོས་པ་ལ། འོ་སུ་ད། ཉེས་སྤྱོད་ཀྱིས་མ་གོས་པ་ལ་འབད་ཀྱང་བག་མེད་པ་དང་ཉོན་མོངས་མང་བ་ལ་སོགས་པའི་དབང་གིས་ཉེས་པ་བྱུང་ན་ཇི་མི་སྙམ་པར་བཞག་ཏུ་མི་རུང་བས། སྟོན་པ་ཐུགས་རྗེ་ཅན་གྱིས་ཕྱིར་བཅོས་པའི་ཐབས་གསུངས་པ་རྣམས་ལ་འབད་དགོས་སོ། ད་དགེ་སྡིག་གི་ཕན་ཡོན་དང་ཉེས་དམིགས་དེ་དེ་བསམ་ནས། སྔར་བསགས་བཞག་པ་ད་ཕྱིན་ཆད་སོ་སོ་ག་ཚོད་ཐུབ་ཐུབ་ཀྱིས་དགེ་བ་སྒྲུབ། སྡིག་པ་སྤང་བྱེད་ཡ་ཅིག་ད་སོ་སོ་ལག་པ་ཡོད་རེད། ད་སྔར་བསགས་ཟིན་པ་དེ་དེ་ད་བྱེད་ཡ་གི་མི་འདུག་བ། ད་དེ་ལ་ཡང་ཐབས་ཤེས་ག་རེ་ཟེར་ན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་ཡ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་བཤགས་པ་བྱེད་ཡ་དེ་ག་འདྲ་ག་འདྲ་རེད་གསུངས་ན། དེ་ལ་ལྟུང་བ་ཕྱིར་བཅོས་ཚུལ་ནི་སྡོམ་པ་གསུམ་སོ་སོ་ནས་གསུངས་པ་ལྟར་བྱ་ལ། སྡིག་པ་ཕྱིར་བཅོས་པ་ནི་སྟོབས་བཞིས་བྱ་སྟེ་ཆོས་བཞི་བསྟན་པའི་མདོ་ལས། བྱམས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པ་སུན་འབྱིན་ཐོབ་པར་འགྱུར་རོ་ཞེས་གང་ཞིག་དང་ལྡན་ན། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། ཉེས་པ་ལས་ལྡོག་པ་དང་རྟེན་གྱི་སྟོབས་སོ་ཞེས་གསུངས་ཏེ། བྱས་ཤིང་བསགས་པའི་ལས་ནི་མྱོང་ངེས་ཡིན་པས། དེ་ཟིལ་གྱིས་གནོན་ན། དེ་ཟིལ་མ་རེད། དེ་ཟིལ་གྱིས་མྱོང་ངེས་ཀྱི་ལས་དེ་ཡང་ཟིལ་གྱིས་གནོན་ནུས་ན་ལས་མ་ངེས་པ་རྣམས་ལྟ་ཅི་སྨོས། དེ་ལ་སྟོབས་དང་པོ་ནི་ཐོག་མ་ནས་མི་དགེ་བའི་ལས་བྱས་པ་ལ་འགྱོད་པ་མང་བ་ཡིན་ཏེ། འདི་སྐྱེ་བ་ལ་རྣམ་སྨིན་གྱི་འབྲས་བུ་གསུམ་སྐྱེ་ཚུལ་བསྒོམ་དགོས་སོ། ལག་ཏུ་ལེན་པའི་ཚེ་ནི་གསེར་འོད་དམ་པའི་བཤགས་པ་དང་སངས་རྒྱས་35འི་སྒོ་ནས་ད་ལྟུང་བཤགས་ཡིན་པ་རེད། སངས་རྒྱས་35འི་སྒོ་ནས་ཀྱི་བཤགས་པ་ཉིད་ཀྱིས་བྱའོ། སྟོབས་གཉིས་པ་ལ་དྲུག་ལས། ད་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ལ་ཡང་། མདོ་སྡེ་ཟབ་མོ་ལ་བརྟེན་པ་ནི། ཤེར་ཕྱིན་ལ་སོགས་པའི་མདོ་སྡེའི་ཚིག་ལེན་པ་དང་འཛིན་པ་དང་ཀློག་པ་སོགས་སོ། སྟོང་པ་ཉིད་ལ་མོས་པ་ནི་བདག་མེད་ཅིང་འོད་གསལ་བའི་ཆོས་ཉིད་ལ་འཇུག་ཅིང་གདོད་མ་ནས་དག་པར་ཡིད་ཆེས་པའོ། བཟླས་པ་ལ་བརྟེན་པ་ནི་ཡི་གེ་བརྒྱ་པ་སོགས་གཟུངས་ཁྱད་པར་ཅན་དུ་ཆོ་ག་བཞིན་དུ་འདོན་པའོ། དཔུང་བཟང་གིས་ཞུས་པ་ལས། སོ་ཀ་ནགས་མེ་མཆེད་པའི་མེ་ལྕེ་ཡིས། མ་བསྒྲིབས་བཞིན་དུ་ཚང་ཚིང་ཀུན་བསྲེགས་ཚང་ཚིང་ཀུན་བསྲེགས་ལྟར། བཟླས་བརྗོད་མེ་ལ་ཚུལ་ཁྲིམས་རླུང་གིས་འབར། བརྩོན་འགྲུས་ཆེན་པོའི་མེ་ལྕེས་སྡིག་པ་བསྲེགས། ཇི་ལྟར་གངས་ལ་ཉི་མའི་འོད་ཟེར་གྱིས། གདུངས་ན་གཟི་བརྗིད་མི་བཟོད་འཇུ་བ་བཞིན། ཚུལ་ཁྲིམས་ཉི་མའི་འོད་ཟེར་བཟླས་བརྗོད་ཀྱིས། གདུངས་ན་སྡིག་པའི་གངས་ཀྱང་ཟད་པར་འགྱུར། མུན་ནག་སྨག་ལ་མར་མེ་ཕྱུང་བ་ཡིས། མུན་ནག་མ་ལུས་སེལ་བར་བྱེད་པ་བཞིན། ཚེ་རབས་སྟོང་ནས་བསགས་པའི་སྡིག་པའི་མུན། བཟླས་བརྗོད་མར་མེས་མྱུར་དུ་སེལ་བར་བྱེད། ཅེས་གསུངས་པ་དེ་ཡང་། སྡིག་པ་བྱང་བའི་མཚན་མ་མཐོང་བ་དེ་སྲིད་དུ་བཟླས་པར་བྱའོ། ད་སྡིག་པ་བྱང་བའི་མཚན་མ་ག་འདྲ་རེད་ཟེར་ན། མཚན་མ་ནི་རྨི་ལམ་ན་ཟས་ངན་སྐྱུག་པ་དང་ཞོ་དང་འོ་མ་ལ་སོགས་པ་འཐུང་བ་དང་སྐྱུག་པ་དང་ཉི་མ་དང་ཟླ་བ་མཐོང་བ་དང་ནམ་མཁའ་ལ་འགྲོ་བ་དང་མེ་འབར་བ་དང་མ་ཧེ་དང་མི་ནག་པོ་ཐུབ་པ་དང་དགེ་སློང་དང་དགེ་སློང་མའི་དགེ་འདུན་མཐོང་བ་དང་འོ་མ་འབྱུང་བའི་ཤིང་དང་གླང་པོ་དང་ཁྱུ་མཆོག་དང་རི་དང་སེང་གེའི་ཁྲི་དང་ཁང་བཟང་གི་སྟེང་དུ་འཛེག་པ་དང་ཆོས་ཉན་པ་རྨིས་པ་ཡིན་པར་སྐུལ་བྱེད་ཀྱི་གཞུང་ལས་གསུངས་སོ། སྐུ་གཟུགས་ལ་བརྟེན་པ་ནི་སངས་རྒྱས་ལ་དད་པ་རྙེད་ནས་སྐུ་གཟུགས་བྱེད་པའོ། མཆོད་པ་ལ་བརྟེན་པ་ནི་སངས་རྒྱས་དང་དེའི་མཆོད་རྟེན་ལ་མཆོད་པ་རྣམ་པ་སྣ་ཚོགས་བྱེད་པའོ། མཆོད་པ་རྣམ་པ་སྣ་ཚོགས་བྱེད་པའོ། མཚན་ལ་བརྟེན་པ་ནི་སངས་རྒྱས་དང་རྒྱལ་སྲས་ཆེན་པོ་རྣམས་ཀྱི་མཚན་ཐོས་ཤིང་བཟུང་བའོ། འདི་དག་ནི་བསླབ་བཏུས་སུ་དངོས་སུ་བྱུང་བ་ཙམ་སྟེ་གཞན་ཡང་མང་ངོ་། སྟོབས་གསུམ་པ་ནི་མི་དགེ་བ་བཅུ་ཡང་དག་པར་སྡོམ་པ་སྟེ། འདིས་ནི་སྲོག་གཅོད་སོགས་ཀྱི་སྒོ་ནས་སྒོ་གསུམ་གྱི་ལས་དང་ཉོན་མོངས་ཀྱི་ཆོས་ཀྱི་སྒྲིབ་པ་བྱེད་པ་བྱེད་དུ་བཅུག་པ་རྗེས་སུ་ཡི་རང་བ་སྔོན་ཅི་བྱས་པ་ཐམས་ཅད་འཇོམས་པར་ཉི་མའི་སྙིང་པོ་ལས་གསུངས་སོ།